ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to Yaya Tibetan Vlog. ཨ་ནི་ད་དེ་རིང་གཟའ་ཟླ་བ་རེད། གཟའ་ཟླ་བ་གི་ཞོགས་ཀའི་ཆུ་ཚོད་12་དང་སྐར་མ་34་རེད་ཤག་ར། ཨ་ནི་ང་དེ་རིང་ང་ཅག་བི་ལོག་འདི་ད་ལྟ་ཉིན་གུང་ནས་འགོ་བཙུགས་ཀྱི་ཡོད། ཞོགས་ཀས་ནས་ཏོག་ཙམ་བི་ཛི་ཆགས་སོང་ར། ཨ་ནི་ཞོགས་ཀས་ག་ཅི་འོ་འདི་རེད། ངས་ཨ་ཅག་རེ་གུ་ལར་དེ་ཡོན་ཆབ་ཕུལ་ཡ་དེ་ཚོ་བྱས། ཨ་ནི་ནང་དུ་གཙང་མ་བཟོས། བྷི་རེག་ཕ་སི་ཊི་ཟ། ཨ་ནི་གཟུགས་པོ་འཁྲུད་བྱས་པ། མདང་དགོང་ཁ་སང་ངས་མགོ་ལ་སྣུམ་བྱུགས་ར། སྣུམ་བྱུག་ཡིན་དེ་གས་དེ་རིང་ཞོགས་ཀས་གཟུགས་པོ་འཁྲུད་བྱས་ཡིན་པ། སྐྲ་ཚང་མ་གཟུགས་པོ་འཁྲུད་བྱས་ཡིན། ཨ་ནི་ད་དེ་རིང་ག་ཅིག་བི་ལོག་དེ་ག་རེ་རེད་ལབ་ན། ད་ད་ལྟ་ང་བློ་བཟང་ཕྱི་ལོགས་ལ་འགྲོ་ཟེར་ར། ཉོ་ཆ་རྒྱག་ག་ལ་སབ་ཇི་དང་དེ་ཉོ་ག་འགྲོ་ཟེར་ར། ཅང་རྒྱ་མི་ཚོང་ཁང་ལ། ཨ་ནི་ང་ད་ལྟ་དེ་ལ་གྲོད་ཁོག་ལྟོགས་ཟེར་ར་མོག་མོག་བཙུགས་བཞག་ཡོད། ཁ་ལག་ཟ་ཡ་ཡིན། ལན་ཆ། ཨ་ནི་ཨེ་འགྲོ་ཅི་རེད། ཨ་ནི་གལ་སྲིད་ད་དེ་རིང་ཉིན་གུང་ག་རེ་ག་རེ་བྱེད་ཀྱི་འདུག་སྟོན་གྱི་འདུག་ཅིག་འོ་ར། ཨ་ནི་ཡ་ཡ། ཨ་ནི་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཁ་སང་ང་ཅིག་བི་ཌི་ཡོ་གཉིས་རེ་གསུམ་རེ་ཅིག་ཨབ་ལོཌ་བྱས་ཡིན། དེ་ཚང་མ་དཔེ་ཡག་པོ་ལྟ་ཤག་ཐུགས་རྗེ་གནང་ལ་སྙིང་ཐག་པ་ནས། སབ་སི་ཀ་རའི་བར་དེ་ཚོ་མི་དཔེ་ཡག་པོ་འཕར་ཤག་ར། དང་པོ་དང་དེ་རིང་བར་ལ་ཞོགས་ཀས་བར་བདུན་བདུན་བརྒྱད་ཙམ་འཕར་ཚར་ཤག་ར། ཚང་མ་ལོ་སུ་སུ་གི་ཡ་ཡ་ལ་ཊི་བེ་ཊན་བི་ལོག་ལ་སབ་སི་ཀ་རའིབ་བྱས་ན་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡ་ར། སྨོན་ལམ་རྒྱག་གོ། ཚུར་ལ་འདི་བྱས་ར། ཨ་ནི་ཕར་ལ་ནད་མེད་ཚེ་རིང་བྱས་ནས་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ལ་ནི་སྨོན་ལམ་རྒྱག་གི་ར། ཨ་ནི་ད་ག་རང་ཀོན་ཊི་ནིའུ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་ཡ་ར། ད་ང་རང་ཡིན་ན་ད་ད་རེས་འདི་ཝིག་དེ་གང་ཚང་ཨོཕ་ཡིན། ཨ་ནི་ང་རང་ག་པར་འགྲོ་འདུག་ག་རེ་བྱེད་ཀྱི་འདུག་ངས་བི་ཌི་ཡོ་བཟོ་གི་བཟོ་གི་བྱེད་དགོས་ར། ཨ་ནི་ཁ་སང་དེ་ངེད་ཀྱི་ཀེ་ན་ར་གུས་ཉོས་དེ་ལ་ཁ་ཤས་ཅིག་གིས་ག་པ་ནས་ཉོས་ཡིན། ག་ཚོད་སྤྲད་ཡིན་ལབ་ནས་མེ་སེ་ཇི་སླེབས་སོང་ར། ཨ་ནི་དེ་ཚོ་ལ་ངས་ག་ལབ་ཡིན་ལབ་ན། གལ་སྲིད་ཁྱོད་རང་ཚོ་ཀེ་ན་ར་གུས་ཉོས་ཡིན་ན་དོ་བ་ནིའུ་ཇར་སི་རང་འགྲོ་ན་ཉོས་ན་ཡག་པོ་འདུག་ཊེག་སི་རྒྱག་གི་མི་འདུག་གཞན་པ་ང་ཚོ་སྡེ་བ་དང་སོ་ཧོ་དང་དེ་འདྲ་མར་འགྲོ་ན་ཉོས་ན་ཁོང་ཚོ་ཊེག་སི་རྒྱག་གི་འདུག་ཨ་ནི་ཕ་གི་ད་ཁ་སང་ངས་ཉོ་རྒྱུ་དེ་ལ་སྒོར་མོ་995་རེད་ཤག་ར། 995་རང་ཅར་ཇི་འདུག་ཊེག་སི་རྒྱག་གི་མི་འདུག་ཨ་ནི་ངས་ཨེ་ཌེ་རེ་སི་སྤྲད་བཞག་ཡོད་ཁ་ཤས་ཤིག་ལ། འདི་ཁྱོད་རང་ཚོ་འདི་གུ་གལ་ལ་སར་ཆི་བྱེད་དང་། Short Hills Mall New Jersey ལ་བྲིས་དང་སྟོན་གྱི་རེད་ར། ཨ་ནི་འདི་ལ་ཆུ་ཚོད་1་དང་ཙ་ཙ་འདྲ་བོ་ཞིག་འགྲོ་དགོས་འདུག་ར། མོ་ཊ་བཏང་འགྲོ་ན། ཨ་ནི་ཕ་གིར་སླེབས་ན་ར། ཨ་ནི་ཁྱོད་ཚོ་ནེར་མན་མར་ཀ་སི་ཡ། ནེར་མན་མར་ཀ་སི་དང་ནོར་སི་ཊོམ་ཚང་མ་ལ་ཡོད། ནེར་མན་མར་ཀ་སི་ལ། ང་གིས་དེ་ནེར་མན་མར་ཀ་སི་དེ་ཉོས་ཡོད་ར། ད་ནང་ན་ངས་མོག་མོག་བཙུགས་བཞག་ཡ། མོག་མོག་བཙུགས་བཞག་ཡོད། དེ་དེ་ཅུ་ཟེ་མོག་མོག་ཅུ་ཟེ་མོག་མོག་བཙུགས་བཞག་ཡོད། ཨ་ནི་ད་ལྟ་ཁྱོད་རང་ཚོ་ཅུ་ཟེ་མོག་མོག་ང་ཡི་གི་ད་ལྟ་ཡུ་ཊུབ་ནང་ལ་ངས་ཁྱབ་བསྒྲགས་བྱས་མེད་ར། ཨ་ནི་ངས་གི་ཝི་ཅེཊ་གུ་རུབ་དང་རོགས་པ་ཡ་མ་རོགས་པ་འཆམ་པོ་ཡོད་མཁན་དེ་ཚོ་ལ་ངས་གི་ཁྱབ་བསྒྲགས་བྱེད་རོགས་བྱེད་ལབ་ཡིན་པ། གལ་སྲིད་ཁོ་རང་ཚོ་ཁྱོད་རང་ཚོ་ལ་བ་ནི་དགོས་ཡོད་ན། ཨ་ནི་ཁ་ཟས་མོག་མོག་མང་ག་འདི་བཟོ་ག་ཡོད་མ་ར། ཅུ་ཟེ་མོག་མོག་དགའ་མཁན་མི་མང་པོ་འདུག་ཨ་ནི་ཅུ་ཟེ་མོག་མོག་50་ལ་སྒོར་མོ་30་རེད་ར། ཨ་ནི་སི་པན་དང་ཚང་མ་མཉམ་དུ་ལ་སྤྲད་ཀྱི་ཡོད་ལབ་ཡ་ཡིན་ར། ཁམས་50་གང་ངའི་མོག་མོག་དེ། Hey Google, set the timer 15 minutes. All right, 15 minutes. ན་འདི་Starting now. གུ་གལ་ལ་ཊའི་མར་སེཊ་བྱེད་ཤེས་ཀྱི་ཡོད། ཨ་ནི་ཕྲོ་ཛན་མོག་མོག་བཙོང་གི་ཡོད་ར། བིཕ་མོག་མོག་བྱས། ཨ་ནི་ཅུ་ཟེ་དང་ཤ་ཡོད། ཅུ་ཟེ་ནང་ལ་ཤ་ཡོད་རྒྱུ་ར། འོ་འདི་ང་ཚོ་ཕྲོ་ཛན་མོག་མོག་ད་དེ་རིང་དགོང་དག་ནས་བཟོ་ཡ། དེ་རིང་ནས་བཟོ་ཡ་འགོ་བཙུགས་ཡ་རེད། ཨ་ནི་ཁྱོད་རང་ཚོ་གལ་སྲིད་ཨོ་ཌར་འདྲ་པོ་དགོས་ཡོད་ན། ཨ་ནི་ང་ལ་ཨིན་སི་ཊ་གྷ་རམ་ནང་ཡིན་ན་རེད། ཨ་ནི་ཡུ་ཊུབ་ནང་ལ་བས་ནས་ང་ལ་ཀོ་མེན་ཊི་ནང་ལ་ཌི་ཨེམ་བྱས་ན་འགྲིག་གི་རེད། ཨ་ནི་ང་ཨོ་ཌར་ལ་དཔག་པའི་བཟོ་གི་ཡོད། སུ་སུ་ཨོ་ཌར་སླེབས་ཀྱི་འདུག་འོ་དེ་བཟོ་རྐྱང་བཟོ་རྐྱང་བཟོ་རྐྱང་བྱས། ཨ་ནི་ཕྲོ་ཛན་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ཚང་མ་ངས་གལ་སྲིད་ད་གཟིགས་མོ་གཟིགས་མཁན་དང་སབ་སི་ཀ་རའིབ་བྱེད་མཁན་དང་དེ་ཚོ་ཚང་མ་ལ་གལ་སྲིད་དེ་གཡས་གཡོན་དེ་པ་ནི་ང་ཚོ་ཨ་རི་ནང་བསྡད་མཁན་དེ་འདྲ་ཡིན་ན། ཕྲོ་ཛན་མོག་མོག་དང་དེ་ཚོ་དགོས་ཡོད་ན་ཨ་ནི་ང་ལ་ཀོན་ཊེག་བྱེད་རོགས་བྱེད་ལབ་ཡིན་ར། ང་ཚོ་མོག་མོག་ཐོག་ཁར་བཟོ་གི་ཡོད། ཏིང་ཏིང་བྱེད་ལོ། ཐོག་ལ་འགྲོ། ནང་ཐོག་ལ་མོག་མོག་ཆགས་རེད། མོག་མོག་བ་ར་ནི་ཇ་ད་ཧེ། ཞོག་ངས་ཁྱབ་བསྒྲགས་བྱ་ཡོད། ཤ་དང་སྐྱུར་རྫས། དེ་བྱེ་མ་ཛ་ར་ཚོར་གད་མོ་ཞིག་བླུགས་ན་ཤ་སྐྱུར་རྫས་ཨོ་ལིབ་ཨོ་ཡིལ་ཚྭ་ཐིགས་པ་ཞིག་བླུགས་དང་རང་རེད། ཤ་སྐྱུར་རྫས། ཤ་ཡོད་སྐྱུར་རྫས། ཤ་ཡོད་སྐྱུར་རྫས། ཁྱེད་རང་ཚོ་གང་མང་མང་ང་ལ་ཨོ་ཌར་བྱེད་རོགས་བྱེད། ཨིན་སི་ཊ་གྷ་རམ་ནང་ལ་ཤེར་བྱས་བཞག་ཡོད་རེད། ཨ་ནི་གང་མང་མང་ཨོ་ཌར་བྱེད་རོགས་བྱེད། ཨ་ནི་ཡང་ཁ་ཤས་ཡང་ཝེཇ་མོག་མོག་དེ་འདྲ་དགོས་མཁན་ན་པ་ནི་ཡང་ཨོ་ཌར་བྱེད་ན་འགྲིག་རེད། ད་ང་ཚོ་ཨོ་ཌར་ག་རེ་ལེན་ན་བཟོས་ ཝེཇ་སྐྱུར་རྫས་གཅིག་པོ་ར། ཝེཇ་སྐྱུར་རྫས་ག་ཅིག་མ་རེད། ཨ་ནི། ཝེཇ་ད་བན་གོ་བི་དང་ཨ་ཅག་ཧ་གོ་པ་ནིར་དང་ནི་བླུགས་བཞིན་བཟོ་ཡ། གལ་སྲིད་ཝེཇ་མོག་མོག་དགོས་མཁན་ན་ཝེཇ་མོག་མོག་ཨོ་ཌར་བྱེད། ཨ་ནི་སྐྱུར་རྫས་ཁ་ཤས་ཡང་སྐྱུར་རྫས་ལ་ཤ་མེད་ཡོད་དེ་འདྲ་དགོས་ན་ལབ་ན་འགྲིག་གོ་ར། ཨ་ནི་འོ་དེ་གང་མང་མང་ཕེབས་རོགས་བྱེད།